མི་གཅིག་ལ། མི་དེ་མདོག་ཞེ་དྲག་མི་འདུག་ཁ་ཅིག་ནག་འགྲོ་གི་སོང་། མདོག་ཡོད་མ་རེད། ཡིན་ནའི་ང་ནག་འགྲོ་མི་དེ་ནག་འགྲོ་འདུག་སློབ་སྦྱོང་ཞེ་དྲག་ཡོད་མ་རེད། སློབ་སྦྱོང་མེད་ན་མེད། བསམ་བློ་ཡག་པོ་བསམ་བློ་ཡག་མེད་ན་མེད། མི་ཁོ་རང་ནག་འགྲོ་རེད། བསམ་བློ་ཡང་ནག་འགྲོ། གཟུགས་པོ་ལ་ནག་འགྲོ། ཧ་ལམ་མི་དེ་ནག་འགྲོ་བསམ་བསམ་ཞིག་དང་། ཨ་ནི་ཁོང་ཁྲོ་ཟ་ཡོང་དུས་ཁོང་ཁྲོ་ཟ་ས་མི་དེ་ཧ་ལམ་ཅིག་གཟུགས་པོ་ལ་ཡང་ད་གཟུགས་པོ་དེ་ཁོ་མཐོང་ཡོང་དུས་རྣམ་རྟོག་ཟ་གི་ཡོད་རེད་དེ། མི་དེ་ད་ལྟད་མོ་ལྟ་ཤག་བསམ་བསམ་ཞིག་ཧ་ལམ་གཟུགས་པོ་དང་སེམས་གང་ཡིན་མ་ཡིན་གྱི་ཕ་གིའི་ཁོང་ཁྲོ་ཟ་སའི་ཡུལ་ཅིག་རྡོག་རྡོག་ཅིག་ཡོད་པ་ཅིག་ང་ཚོ་བསམ་བློ་འཁོར་གྱི་ཡོད་རེད། འདི་ཚང་མ་འཁོར་གྱི་ཡོད་རེད། དེ་ཙང་ང་ཚོ་མྱོང་བའི་ཐོག་ནས་ཡོད་ཡོད་བསམ་བསམ་ཅིག་མེད་ལམ་སང་ཅིག་ལབ་ཡོང་དུས་དཔེ་སྙིང་ལ་སྐྲག་པ་སྐྱེ་དགོས་རེད། བྱས་ཙང་ག་རེ་ཟ། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆེ་ན་ཤེས་རབ་ཆུང་ན་ཕུང་བར་འགྱུར། ཨ་ནི་ཇི་ལྟར་སྦྲུལ་ལ་གཟུགས་ཉིད་དང་། རིག་སྔགས་ཅན་གྱིས་བསླད་པ་བཞིན། ཡིན་ན་ཅིག་ཡིན་བསམས་སོང་། སྦྲུལ་ཟིན་མཁན་དེ་གིས་སྦྲུལ་ཡག་པོ་ཟིན་མ་ཐུབ་པ་ཡིན་ན་ཁོ་རང་ཤི་ཉེན་ཁ་ཡོད་རེད་བ། སྦྲུལ་ཐུག་ཡོད་རེད་བ། འོ་བྱས་ཙང་སྟོང་པ་ཉིད་ཡང་འགྲོ་སྟངས་ཡག་པོ་མ་ཤེས་པ་ཡིན་ན་ཉེན་ཁ་ཡོད་རེད། བྱས་ཙང་ཡང་དེ་སྟོང་པ་ཉིད་དེ་གང་བྱུང་མང་བྱུང་བསྟན་ཆོག་གི་མ་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ནང་མ་སྦྱངས་སྟོང་ཉིད་བསྟན་དང་རྩ་ལྟུང་། རྩ་ལྟུང་རེད་དོ། བློ་མ་སྦྱངས་པར་སྟོང་པ་ཉིད་བསྟན་པ་ཡིན་ན་རྩ་བའི་ལྟུང་བ་རེད། ད་ནི་ཐབས་ཤེས་ག་འདྲ་བསྟེན་དགོས་རེད་ལབ་ན། ཉེན་ཁ་ག་ཡོད་རེད། ལས་འབྲས་མི་འདུག་སྐྱེ་བ་སྔ་ཕྱི་མི་འདུག་ཟེར་བའི་ཉེན་ཁ་ཡོད་རེད། སྟོང་ཉིད་སྒང་ལ་བཤད་ཡིན་དུས། བྱས་ཙང་ལས་འབྲས་ཀྱི་འགྲོ་སྟངས་དང་། ཨ་ནི་སྐྱེ་བ་སྔ་ཕྱི་འགྲོ་སྟངས་དང་དེ་གི་ཆད་ལྟ་ལ་མ་ལྷུང་བའི་གང་ལྟར་མི་འདུག་བསམ་བསམ། ལས་འབྲས་མི་འདུག་བསམ་བསམ། སྐྱེ་བ་སྔ་མ་མི་འདུག་ཕྱི་མ་མི་འདུག་བསམ་བསམ་ཅིག་བསམ་བློ་དེ་སྐྱེ་མ་བཅུག་པ་བྱས། ཆད་ལྟ་ལ་མ་ལྷུང་བའི་ཐབས་ཤེས་བྱས་ནས་བསྟེན་དགོས་ཡོད་རེད་བ། འདི་དུས་ཁག་པོ་ཡོད་རེད། ཡིན་ནའི་ཁག་པོ་ཡོད་རེད། ད་དེ་རུ་དངུལ་དཔལ་འབྱོར་ཕྱུག་པོ་ཆགས་ཡ་ཁག་པོ་ཡོད་རེད་བ། ཕྱུག་པོ་ཆགས་པ་ཡིན་ན་ཆུང་ཙག་ཆུང་ཙག་ཉོ་ཡ་ལས་སླ་པོ་རེད་དོ། ཅ་ལག་ཆུང་ཙག་དེ་གས་བཏབ་པས་རེད་བ། འོ་འདི་འདྲ་བོ་ཅིག་རེད། སྟོང་པ་ཉིད་གོ་བ་ཡག་པོ་ཅིག་ཡོད་པ་ཡིན་ན། ཡག་པོ་ཅིག་སླེབས་པ་ཡིན་ན་དངོས་གནས་དྲང་གནས་ཉོན་མོངས་ལ་ཉེས་དམིགས་བལྟ་ཟེར་དེ། སེམས་ནང་ལ་དངོས་གནས་དྲང་གནས་བདེ་སིང་སིང་ཅིག་ཡོང་གི་རེད་མ་གཏོགས། བསམ་བློ། ང་ཚོ་དེང་སང་ག་རེ་བྱེད་དགོས་རེད། བཤགས་པ་བྱེད་ཡོང་ན་ཡང་བསམ་བློ་ནང་ལོགས་ལ། ཅིག་བཤགས་པ་བྱེད་ཡོང་གྲོལ་ལ་མ་གྲོལ་ལ། སྐྱབས་སུ་འགྲོ་རོ། སྐྱབས་སུ་འགྲོ་ན་སྐྱབས་འགྲོ་བྱེད་ཡོང་གྲོལ་ལ་མ་གྲོལ་ལ་རོ་ཡ། འདི་ཡོད་རེད་ང་ཚོ་ལ། ཨིན་ཇིའི་ནང་ལ་རི་ལག་ཊེན་སི་ལབ་ཀྱི་འདུག་བ། འདོད་ལ་མ་འདོད་ལ་འདི་ག་རེ་བྱེད་ཡོང་གི་རེད། སེམས་གཏིང་ནང་ལོགས་ལ་ང་ཚོ་ངེས་པ་རྙེད་པ་ཡོང་གི་ཡོད་མ་རེད། འདི་ལྟ་བའི་གོ་བ་མ་ཆགས་པ་རེད། ང་རང་ཚོ་ཅིག་འཚེར་སྣང་དང་ཞེད་སྣང་དང་ཅིག་ཞུ་ཞུ་འདུག་བ། འདི་མང་ཆེ་འགྲོ་འདི་ང་རྡོག་རྡོག་རེ་ཞིག་དཔེ་བསགས་སོང་བསམ་བསམ་དྲན་གྱི་ཡོད་རེད་བ། འདི་འདི་གང་ལྟར་སྟོང་ཉིད་ཀྱི་ལྟ་བ་ལ་ག་ལེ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 ་སློབ་སྦྱོང་བྱ། ཚོགས་བསགས་སྒྲིབ་སྦྱོང་ཡག་པོ་ཡོད་པ་བྱས། ཚོགས་བསགས་སྒྲིབ་པ་ཡག་པོ་སྦྱངས། དཔེ་ཆ་ནང་ལ་བཤད་པ་ནང་དུ་རིགས་པ་འདི་ལྐུགས་པའི་ཨུ་ཚུགས་རྒྱག་པ་མ་ཡིན་པ་བྱས། ང་དྲན་གྱི་འདུག་ད་ད་ག་རང་རེད་མིན་པ་བྱས། དཔེ་ཆའི་གོ་བ་ངོ་མ་འདི་ག་རེ་ཡིན་ན་བསམ་བསམ་རྩད་གཅོད་བྱས། བླ་མ་ལ་གསོལ་བ་བཏབ་འདུག་བྱས། ཚེ་འདི་ལ་ཡང་སྟོང་ཉིད་མ་རྟོགས་པ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་སྟོང་ཉིད། ག་རེ་ཟ། སྟོང་ཉིད་དུ་ལྟ་བ་དང་དེ་འདྲའི་གི་བླ་མ་དགེ་བའི་བཤེས་གཉེན་དང་མ་འཕྲད་པ་ཞེས་སུ་སྨོན་ལམ་བརྒྱབ། ཚེ་འདི་ལ་ཡིན་ན་ཡང་རྡོ་རྗེ་གཅོད་པ་ལ་སོགས་པ་སྟོང་ཉིད་སྟོན་མཁན་གྱི་གསུང་རབ་དེ་གའི་ལུང་ཞུས། རྟེན་འབྲེལ་བསྟོད་པ་ལ་སོགས་པ་ཁ་འདོན་བྱས། རེད་བ། འོ་འདི་འདྲ་བྱས་ན་ག་ལེ་ག་ལེ་ག་ལེ་ཁོ་སྟོང་ཉིད་རྟོགས་ཡའི་རྟེན་འབྲེལ་དེ་འགྲིག་ཡོང་གི་རེད་བ། སྐྱེ་བ་སྔ་མའི་བག་ཆགས་ཁྱད་པར་ཅན་ཡོད་པ་ཡིན་དུས་ཚེ་འདི་ནས་ཡང་སྦྱངས་པ་གང་ཡང་མེད་པ་ཡིན་ན་ཡང་སྟོང་ཉིད་རྟོགས་མཁན་དེ་འདྲའི་ཏན་ཏན་ཡོང་ཆོག་གི་རེད། ཡིན་གཅིག་མིན་གྲྭ་ས་ཆེན་པོ་འགྲིམ་པའི་ཁྱབ་པ་ཡོད་མ་རེད་ད། བྱས་ཙང་འོ་འདི་གལ་ཆེན་པོ་རེད། བྱས་ཙང་ད་བདེན་པ་གཉིས་ཀྱི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ཉོན་མོངས་ར་འཕྲོད་ཡོང་གི་རེད་ད། སྟོང་པ་ཉིད་འགྲོ་སྟངས་ཡག་པོ་ཅིག་ར་འཕྲོད་ན་ཉོན་མོངས་ར་འཕྲོད་ཡོང་གི་རེད། ཉོན་མོངས་ར་འཕྲོད་ན། བདག་འཛིན་ཟེར་དེ་སྐྱོན་ཡིན་པ་དེ་ར་འཕྲོད་ཡོང་གི་རེད་ད། འཕྲོད་སྟངས་དེ། བདག་འཛིན་སྐྱོན་ཡིན་པ་ར་འཕྲོད་པ་ཡིན་ན་དངོས་གནས་དྲང་གནས་ད་སྐྱིད་པའི་སྐྱིད་པོ་ངོ་མ་དེ་ནས་འགོ་བཙུགས་རེད། ལབ། ད་ངས་ཁ་ཤུགས་ཆེན་པོ་རེད། ང་ཉམས་མྱོང་དུ་ཡོད་མ་རེད། ཕལ་ཆེར་ཡིན་ནའི་སློབ་སྦྱོང་སྦྱངས་མྱོང་བ་ཉམས་མྱོང་དུས་ཕྲན་བུ་ཅིག་ཡོད་རེད་ད། ནས་ད་དཔེ་ཆ་ག་བ་ག་སར་ལྟ་ནས་ད་ག་རང་རེད། ང་ཚོས་ད་སྟོང་ཉིད་ཐོག་ལ་བསམ་བློ་བཏང་གི་ཡོད་རེད། བཏང་ཡིན་དུས་ཁོ་དུས་ཅིག་འོ་ད་དེ་འདྲས་ཅིག་ཡིན་ས་རེད། དེ་འདྲས་ཡིན་ས་རེད་བསམ་བསམ་ཅིག་ག་ལ་གང་འཚམ་ཅིག་ཧ་གོ་འགྲོ་གི་འདུག་དེ་ཡིན་དུས་ཉོན་མོངས་ལ་སྐྱོན་མཐོང་ཡ་ཅིག་ཡག་པོ་ཅིག་ཆགས་པ་ཡིན་ན། ཉོན་མོངས་ལ་སྐྱོན་མཐོང་ཡ་ཡག་པོ་ཆགས་ན་བདག་འཛིན་ཆགས་སྟངས་དེ་ག་རེ་ཟེར་ན། བདག་འཛིན་གྱི་བློ་དེ་ལ་སྐྱོན་མཐོང་གི་རེད་བ། སྐྱོན་མཐོང་ཡོང་དུས་ཉམ་ཆུང་བྱེད་ཡ་ལ་དཀའ་ངལ་ཡོད་མ་རེད། གཞན་ལ་སྙིང་རྗེ་དགོས་མེད་ལ་དཀའ་ངལ་ཡོད་མ་རེད། གཞན་ལ་སྙིང་རྗེ་ཟེར་དེ་ང་དང་ངའི་ཟེར་དེ་དཔེ་རྡོག་རྡོག་ཞེ་པོ་ཅིག་ཡོད་དྲན་གྱི་ཡོད་རེད་བ། གཉེན་ཉེ་དུ་ཟེར་དེ་དཔེ་ཅིག་ཧ་ལམ་རྟག་པ་བརྟན་པོ་ཞེ་པོ་ཅིག་ཡོད་བསམ་བསམ་དྲན་གྱི་ཡོད་རེད་བ། འདི་ཡིན་དུས་ནི་གཞན་གཅེས་འཛིན་བློ་སླེབས་ཀྱི་ཡོད་མ་རེད། རང་ལས་ཕ་རོལ་ཏུ་ལབ་དུས་ང་ལ་དེ་ད་དཔེ་ཞིག་རྡོག་རྡོག་ཞེ་པོ་ཅིག་འཛིན། གཞན་ལ་ཨེ་ད་རྡོག་རྡོག་ཞེ་པོ་ཅིག་དགྲ་ལབ་དུས་ཕ་ད་དཔེ་ཡུལ་ཁོ་རང་ངོས་ནས་གྲུབ་པའི་དགྲ་འདྲ་བོ་ཅིག་དང་གཉེན་ལ་ཡུལ་ཁོ་རང་ངོས་ནས་གྲུབ་པའི་གཉེན་ཅིག་ཧ་ལམ་རྡོག་རྡོག་ཞེ་པོ་ཅིག་ད་ག་རེ་ད་ཇ་མ་བཟོ་ན་ཇ་གར་པོ་ཞེ་པོ་ཅིག་འཛིན་གྱི་ཡོད་རེད་ད། ད་ཁ་བཀྲ་ཡིན་ན་ཅིག་ལབ་ཡོད་དོ་དེ་རྡོག་རྡོག་ཞེ་པོ་ཅིག་འཛིན་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོའི་སེམས་ནང་ལོགས་ལ་ད་ཨིན་ཇི་ནང་ལ་སི་ཊབ་བར་ནེ་སི་དུས་ཅིག་མཁྲེགས་པོ་ཅིག་བསྡད་ཞིག་འདུག་བ། ང་དང་གཞན་ལབ་དུས་རྡོག་རྡོག་ཞེ་པོ་ཅིག་ཡོད་བསམ། དེ་འདྲའི་བསམ་བློ་འཁོར་བསྡད་དུས་ཨ་ནི་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་དེ་བློ་ཡོང་གི་ཡོད་རེད། འདི་ལེན་དུས་ད་ཉོན་མོངས་འདོད་ཆགས་ལ་ཉེས་དམིགས་ལྟ་ཟེར་དེ་ཁག་པོ་རེད་བ། ཁག་པོ་རེད་བ། ད་སྟོང་པ་ཉིད་ཀྱི་ལྟ་བ་ཡག་པོ་ཞིག་བསམ་བཏང་ན་རང་དང་གཞན་ལབ་ཡ་དེ་ལྟོས་ས་ལྟོས་ཕྱོགས་སྒོ་ནས་རང་གཞན་བཞག་རེད་མ་གཏོགས་རང་ངས་ལབ་དུས་བཙལ་ནས་རྙེད་རྒྱུ་ཡོད་མ་རེད། གཞན་ཟེར་ཡ་བཙལ་ནས་རྙེད་ཡ་ཡོད་མ་རེད། མིང་ཙམ་བརྡ་ཙམ་ཞིག་རེད་མ་གཏོགས་དོན་དངོས་སུ་གྲུབ་པ་གང་ཡང་མི་འདུག་བསམ་བསམ་བློ་ངོ་མ་ཅིག་འཁོར་ཐུབ་ཀྱི་ཡོད་ན། ཨ་ནི་ང་རྩ་ཆེན་པོ་བློ་དེ་རྩ་བ་བྱེད་ས་དེ་བདག་འཛིན་སླེབས་ཀྱི་ཡོད་ཙང་ཇི་ཙམ་གྱིས་སྟོང་པ་ཉིད་བསམ་བློ་ལ་ཅིག་གོམས་འདྲིས་རུ་བསྟེན་ཐོས་བསམ་ད་སྒོམ་བྱུང་མེད་པ་ཡིན་ན་བསམ་བྱུང་གི་ཅིག་ཡང་ཤེས་བསམ་བློ་བཏང་བསྡད་ན་ཨ་ནི་རང་དོན་རུ་ཙག་ཙིག་བློས་བཏང་ཡ་ལ་དཀའ་ལས་མེད་མཁན་འདྲ་བོ་ཅིག་གཞན་ལ་གཅེས་པའི་བློ་ཅིག་ལ་དེ་བྱས་དེ་ལ་བསམ་བློ་ནང་ལོགས་ལ་ད་ད་ག་ཡིན་གྱི་རེད། དེ་བྱེད་དགོས་དེ་ངེས་པར་དུ་འཁོར་བ་ཐོག་མ་མེད་པ་དེ་ང་ས་རྐྱང་རྐྱང་བསམ་བློ་བཏང་ནས་དེ་འདྲ་བར་དུ་གྲུབ་འབྲས་གང་ཡང་སྤུས་དག་པོ་གང་ཡང་ཐོན་ཡོད་མ་རེད་ད། སོ་སོའི་གཟུགས་པོ་ལ་ལྟ་ན་ཧ་གོ་གི་རེད་བ། སོ་སོའི་བསམ་བློ་ལ་ལྟ་ན་ཧ་གོ་གི་རེད་བ། མི་ཚེ་འདི་ནང་ཉམས་མྱོང་ག་རེ་བྱུང་གི་འདུག་སྡུག་བསྔལ་ག་ཚོད་ཞིག་འདུག་མི་ཡིན་པས་ཁྱུར་བ། མི་ལ་སྡུག་བསྔལ་འདི་ཚོ་ཡོད་པ་ན་དམྱལ་བ་དང་ཡི་དྭགས་དང་དེ་ག་བསམ་བཏང་དགོས་ཡ་ཁོ་རང་ཡོད་མ་རེད། ནས་བསམ་བཏང་ཡོང་དུས་དངོས་གནས་དྲང་གནས་ད་སྡུག་པ་བཏང་མཁན་ངོ་མ་འདི་བདག་འཛིན། བདག་འཛིན་གདོན་ཆེན་འཇོམས་པ་བྱིན་གྱིས་རློབས། བླ་མ་མཆོད་པ་ནང་གདོན་ཆེན་པོ། ཤེས་མཁན་མ་རེད། ང་འདི་གདོན་རེད་ཟེར་གྱི་ཡོད་མ་རེད། ང་ཟེར་རྡོག་རྡོག་ཞེ་པོ་ཅིག་འཛིན་མཁན་ང་རང་དབང་བ་ང་རང་ངོས་ནས་གྲུབ་པ་འཛིན་མཁན་གྱི་བློ་དེ་གདོན་ཆེན་རེད། དེ་གདོན་ཆེན་མེད་པ་བཟོ་ཡ་ལ་ཚེར་མ་ཕྱི་ལོགས་ནས་ཚེར་མ་བརྐོ་བ་བཟོ་འདྲ་མ་རེད། བསམ་བློ་བཏང་སྟངས་ཀྱི་དབང་གིས་ཕར་བཅོས་ཡ་རེད། དེ་ལ་དཀའ་ལས་ཁག་མི་འདུག་བ། ད་ཡིན་ནའི་ང་ཚོ་དེ་འདྲ་བས་བློ་མ་སྦྱངས་པའི་སེམས་ཅན་བྱས། ཅིག་ཤེས་རབ་ཆུང་ཆུང་བྱས། ཤེས་རབ་ཆུང་ཆུང་བྱས་འཇོན་ཐང་ཞེ་དྲག་མེད་པ་བྱས་ན་ང་རྒྱལ་ཆེ་ཐག་ཆོད། དུས་རབས་21མི་ཚོ། དེ་ཡིན་དུས་ཞེ་དྲག་ཞེ་དྲག་ལབ་ས་ཡོད་མ་རེད་ཡང་། དེ་ཡིན་དུས་ཁག་པོ་ཡོད་རེད། ད་སྟོང་པ་ཉིད་དང་འདི་གའི་དུས་སུ། འགྲེལ་བཤད་རྒྱག་ཡ་དེ་ཁག་པོ་ཡོད་རེད། ཡིན་ནའི་གང་ལྟར་ད་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་གསུང་རབ་ཀྱི་སྙིང་པོ་རེད། ལམ་གཙོ་རྣམ་གསུམ་ལ། དེ་བྱེད་པ། ལམ་གྱི་གཙོ་བོ་རྣམ་གསུམ་བྱས་དེ་ན། དེ་ཕྱིར་རྟེན་འབྲེལ། སྣང་བ་རྟེན་འབྲེལ་ལུང་བ། དེ་ཕྱིར་སངས་རྒྱས་གང་སྣང་བ་རྟེན་འབྲེལ་ལུང་བ་སྟོང་པ་མེད་ཅེས་སོ། ནམ་ཕྱེད་རིང་བ་ཅན་རྟེན་འབྲེལ་ངོ་བོ་དང་། དེ་ཕྱིར་ལྟ་བས་ཀྱང་དེ་ཡང་སྣང་བ་ཡོད་དེ་སྟོང་པ་མེད་དེ་སྟོང་པ་ཉིད་དང་། དེ་དག་ལམ་གྱི་གཙོ་བོ་རྣམ་གསུམ་གྱིས་སོ། གཙོ་བོ་རྣམ་པ་གསུམ་བྱས། ནས་ཉིང་ཁུ་དུ་འགྲོ་བའི། ཉིང་ཁུ་རུ་དེར་ལྟ་ཡོད་ན་མེད་ན་དེ་སྟོང་པ་ཉིད་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད། སྟོང་པ་ཉིད་ལྟ་བ་ཡག་པོ་བྱས་པ་ན་བདག་འཛིན་གྱི་བློ་དེ་ནོར་བ་ཡིན་པ་ར་འཕྲོད་ཡོང་གི་རེད། བདག་འཛིན་གྱི་བློ་དེ་ནོར་བ་ཡིན་པ་ར་འཕྲོད་ན་འདོད་ཆགས་ནོར་བ་ར་འཕྲོད་ཡོང་གི་རེད། ཞེ་སྡང་ནོར་བ་ར་འཕྲོད་ཡོང་གི་རེད། ཕྲག་དོག་ནོར་བ་ར་འཕྲོད་ཡོང་གི་རེད། ཕྲག་དོག་དང་འདོད་ཆགས་དེ་གའི་ནོར་བ་ར་འཕྲོད་སྟངས་དེ་བློ་ཁོ་རང་འཁྲུལ་བ་ཡིན་པའི་ཆ་ནས་ནོར་བ་ར་འཕྲོད་སྟངས་ཅིག་འདུག་བ། བློ་ཁོ་རང་འཁྲུལ་བ་ཡིན་པ་ཅིག་དང་བློ་ཁོ་རང་ནོར་བསྡད་པ་ཞིག་བློ་ཁོ་རང་གིས་ཇི་ལྟར་འཛིན་པ་ལྟར་དུ་བློ་དེ་དེ་འདྲ་རེད་བསམ་པ་ལྟར་དུ་མེད་པ་ཧ་གོ་ནས་བློ་དེ་འཁྲུལ་བ་ཡིན་པ་ཧ་གོ་ཡ་ཞིག་འདུག་དཔེར་ན། ད་དེ་དཔེ་ཆ་ཞིག་རེད་བ། ད་དེ་མི་ཁ་ཤས་ཤིག་མིག་ཡག་པོ་མེད་ན་ད་ས་ཕག་རོ་ཅིག་རེད་བསམ་ས་དྲན་སིང་ངེ་ཡོང་ཆོག་གི་རེད་བ། ས་ཕག་ཆེན་པོ་ཅིག་ཡང་ན་ཊའིལ་སི་ཅིག་རེད་བསམ་ས་ཡོང་ཆོག་གི་རེད་བ། མིག་དམ་པོ་ཞེ་དྲག་མེད་ན། ཡིན་ན་དོན་ལ་ཡག་པོ་ཞིག་ལྟ་ཡོང་དུས་དེ་དེབ་ཆགས་བསྡད་ཡོད་རེད་མ་གཏོགས་ཊའིལ་སི་དང་ས་ཕག་དེ་འདྲ་གང་ཡང་ཆགས་ཡོད་མ་རེད་བ། ཡིན་དུས་དེ་ཊའིལ་སི་རེད་བསམ་པའི་བསམ་བློ་དེ་འཁྲུལ་སོང་བ། བློ་འཁྲུལ་སོང་བ། ད་ཁྲིད་ལས་ཨ་དཔེ་ས་བཞག་དེ་ད་དཔེ་ཆ་རེད་དོ། ངས་དེང་གི་དཔེ་ས་ཕག་རེ་ཞིག་རེད། ཊའིལ་སི་འདྲ་བོ་ཞིག་རེད་བསམ་ས་དྲན་སོང་བསམ་ས་དྲན་དུས་སྔར་གྱི་དེ་ར་འཕྲོད་ཡོང་དུས་སྔར་གྱི་དེ་ཨ་ནི་དེབ་མ་ཡིན་པ་བྱས། དཔེ་ཆ་མ་ཡིན་པ་བྱས་པའི་ཞལ་ལག་ལ་དེ་ངས་ཞལ་ལག་ཊའིལ་སི་ལ་ཡི་བརྗོད་པ་ཡན་པ་རོ་དེ་འདི་རེད་བསམ་བསམ་བསམ་བློ་དེ་འཁྲུལ་བ་ཡིན་པ་ར་འཕྲོད་ཡ་འདུག་བ། ད་གཞན་འདི་ཊའིལ་སི་རེད་བསམ་བསམ་བྱས་ནས་ཡིན་བསམ་བསམ་བློ་བཏང་ན་ད་དེ་མེ་ཞལ་ལག་ལ་དེ་ངས་ཉེན་ཁ་ཡོད་རེད་བ། ར་དཔེ་ཆ་རེད་བ། འོ་ད་འདི་འདྲས་རེད། ད་ང་རང་ཚོ་འཁྲུལ་སྟངས་དེ། ཨ་ནི་འདོད་ཆགས་འཁྲུལ་བ་ར་འཕྲོད་འདུག་བློ་ཁོ་རང་འཁྲུལ་བ་ཡིན་པ་ར་འཕྲོད། འཁྲུལ་བའི་ཀླད་པ་ཡོད་པ་ཅིག་ད་བློ་ཁོ་རང་འཁྲུལ་ལ་ནི་གང་ཞིག་དེ་འཁྲུལ་བའི་གང་ལྟར་དེ་དྲེག་པ་འདྲ་བོ་ཅིག་གོས་བསྡད་པ་ཅིག་ཀླད་པ་ཡོད་པ་ཅིག་ཨ་ནི་ཞེ་སྡང་དེ་ལས་འདོད་ཆགས་གར་ས་དེ། མང་ཞེ་སྡང་ཡོང་ཚེ་མང་འཁྲིག་མང་ཡོང་མང་ཆེ་འདོད་ཆགས་ནས་ཡོང་གི་འདུག་བ། ཁོང་ཁྲོ་ལས་དེ་མང་ཆེ་འདོད་ཆགས་ལ་རང་ལ་ཆགས་པའི་འདོད་ཆགས། རང་གི་གཉེན་ལ་ཆགས་པའི་འདོད་ཆགས། དེ་གི་བདེ་སྡུག་དང་དེ་ག་ལ་མི་ཡི་ཕོག་ཐུག་བཏང་པ་ཡིན་ན་ནི་ཁོང་ཁྲོ་བློ་ལས་ཡོང་གི་འདུག་བ། དེ་ལས་དུས་ཁོང་ཁྲོ་ལ་སྐྱོན་ལྟ་ཡ་ཅིག་རྩ་བ་ཁོ་གཉིས་གཉིས་ཟིན་ས་ཡོད་མ་རེད། ཅིག་ཡུལ་རང་ངོས་ནས་གྲུབ་པ་ཅིག་ཡིད་དུ་འོང་བ་སྣང་གི་ཡོད་ན་ཡུལ་ཁོ་རང་ངོས་ནས་ཡིད་དུ་འོང་བ་ཅིག་ཡིད་དུ་མི་འོང་བ་སྡུག་ཅག་ཞིག་སྣང་གི་ཡོད་ན་ཁོ་རང་ངོས་ནས་སྡུག་ཅག་ཡིན་པ་ཅིག་ཅན། ང་རང་ཚོ་དཔེ་གཤིས་ཀ་ཁྱད་མཚར་ཞིག་རེད། མི་གཅིག་ལ་ཏོག་ཙམ་སྐྱོན་ཅིག་མཐོང་ནས་རྣམ་རྟོག་ཅིག་ཟ་བསྡད་ན་མི་ཚེ་གང་ཚང་ཅིག་ སྐྱོན་འདི་རྐྱང་རྐྱང་སྒང་ལ་བལྟས་ནས་ནི་རྣམ་རྟོག་ཟ་དེ་རིགས་ཁ་ཤས། འདི་ཀླད་པའི་རྣམ་དཔྱོད་མེད་པའི་རྟགས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ནུས་པ་ཡོད་ཟེར་ཏེ། དེ་གའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་། བྱང་ཆུབ་སེམས་ཀྱི་ནུས་པ་ཡོད་རེད། ཀུན་མཁྱེན་ཡེ་ཤེས་སྒྲུབ་པའི་གི་ནུས་པ་ཡོད་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ནའི་སྐྱོན་ཆུང་ཆུང་ཅིག་གིས་མི་འདི་ག་དུས་ཟིན་བསྡད་ཀྱི་མ་རེད་བ། ཨེ་རེད་འདུག་བ། དེ་གའི་ང་ཚོས་ཅིག་རང་ངོས་ནས་གྲུབ་པ་འཛིན་གྱི་ཡོད་པའི་རྟགས་རེད་བ། འོ་འདུག་སེ། དེ་ཡིན་དུས་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་དང་དེ་གའི་སྟོང་ཉིད་ཀྱི་ལྟ་བ་ལ་ཡག་པོ་སློབ་སྦྱོང་བྱས་ན་ཉེས་དམིགས་ཉུང་ངུ་མཐོང་ཡ་ཏན་ཏན་ཡོང་གི་རེད། རེད་བ། ད་ཨ་ནི་ད་ཉོན་མོངས་ཀྱི་ཉེས་དམིགས་མཐོང་བ་ཡིན་ཧ་གོ་ཡིན་དུས་ད་ཉོན་མོངས་བློ་ཁོ་རང་ཨ་ལ་མཐོང་སྟངས་དེ་ལ་བློ་ཁོ་རང་འཁྲུལ་བ་ཡིན་པའི་ཆ་ནས་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་དེ་གཅིག་བྱས། འདི་དཀའ་ལས་ཁག་ཡོད། དཀའ་ལས་ཁག་བཟོ་རེད་ད། གཅིག་གང་ཡིན་ཟེར་ན་ཉོན་མོངས་དབང་གིས་ལས་བསགས་ཀྱི་ཡོད་ང་ཚོ་མཐོང་གི་ཡོད་རེད་བ། མི་བསད་ཀྱི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། སྐྱག་རྫུན་བཤད་ཀྱི་ཡོད་རེད། ཧམ་པ་བཤད་ཀྱི་ཡོད་རེད། ལས་བསགས་ཀྱི་ཡོད་ཧ་གོ་བ་རེད། ད་ལས་དེ་གི་འབྲས་བུ་དེ་ལ་ངན་སོང་ངན་འགྲོ་ལ་མྱོང་གི་ཡོད་པ་གཅིག་དམྱལ་བའི་སྡུག་བསྔལ་ཡོང་གི། ཡི་དྭགས་ཀྱི་སྡུག་བསྔལ། མིའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། རེད་བ། དེ་འདྲ་ཞིག་ར་འཕྲོད་ཡོང་དུས། ད་ཉི་མ་གཅིག་གི་སྡུག་བསྔལ་མ་རེད། ཟླ་བ་ཁ་ཤས་ཀྱི་སྡུག་བསྔལ་མ་རེད། སྐྱེ་བ་གཅིག་གི་སྡུག་བསྔལ་མ་རེད། ཚེ་རབས་ཐོག་མ་མེད་པ་ནས་བཞིན་སྐབས་རེ་དམྱལ་བ་ལ་སྐྱེས་ནས་བསྐལ་པ་དེ་འདྲ་བསྡད་ཡོད་རེད་ང་ཚོ། ཡི་དྭགས་ལ་སྐྱེས་ནས་ལོ་སྟོང་ཕྲག་བསྡད་ཡོད་རེད། ཁྲི་ཕྲག་འབུམ་ཕྲག་བསྡད་ཡོད་རེད། དུད་འགྲོ་ལ་སྐྱེས་ནས། ཀླུ་དང་དེ་འདྲ་སྐྱེས་ན་ལོ་ཁྲི་དེ་འདྲ་བསྡད་ཀྱི་འདུག་བ། དུད་འགྲོ་ཀླུ་རེད་བ། ཨ་ནི་དུད་འགྲོ་ལ་བརྟེན་ནས་ལོ་30 40་དེ་འདྲའི་དུད་འགྲོའི་སྡུག་བསྔལ་ག་ཚོད་མྱངས་འདུག་མིར་སྐྱེ་བ་སླེབས་པ་ཡིན་ན་དལ་འབྱོར་མི་ལུས། ད་ང་རང་ཚོ་དལ་འབྱོར་མི་ཡིན་པའི་ཁྱད་རེད། ད་དལ་འབྱོར་མི་ལུས་འཕྲོ་བརླག་བཏང་མཁན་ཡང་ཉེ་རོ་རེད་བ། མིའི་སྡུག་བསྔལ་ག་ཚོད་འདུག་ནི། ཨ་ནི་མིའི་སྐྱེ་བ་ལེན་དུས་མི་སྐྱེ་དུས་སྐྱེ་བ་ནས་མ་ཤི་བར་གྱི་མི་རྐྱང་ཐུང་ཐུང་ཅིག་ཆ་ད་འདི་ནང་འཕག་འཚག་ཞུ་རྒྱག་གི་རེད་བ། རང་རྒྱལ་གཞན་ཕམ་གྱི་དོན་དག་ཞིག་རྩོད་ཡོང་གི་རེད་བ། ཡང་ཐ་མ་དེ་དམྱལ་བ་འགྲོ་ཡང་། ཡང་ཡི་དྭགས་སྐྱེ། ཡང་ཡར་ཕྱིན་མར་ཕྱིན། ད་དཀའ་ལས་ཁག་ཡོད་རེད་དོ། དངོས་གནས་བཤད་ན་སྒོམ་ངོ་མ་ཅིག་ཤེས་པ་ཡིན་ན། ད་ཉོན་མོངས་ལ་འཁོན་འཛིན་གྱི་བློ་བཅངས་ས་དེ་ཉོན་མོངས་རེད་བ། ཉོན་མོངས་ཀྱི་བློ་དེ་ལ་འཁོན་འཛིན་བློ་བཅངས་པ་བྱས་ཙང་དེ་མ་སྒོམ་ན་ཡོང་ཡ་ཡོད་མ། དེ་གི་ཡག་པོ་ཡོང་ཡ་ཐད་ལ་དང་པོ་ཆོས་ཀྱི་དོན་དག་དེ་ཐོས་ནས། ཨ་ནི་ཐོས་པའི་དོན་ལ་བསམ་དགོས་རེད་མ་གཏོགས་ད་ག་ཚོད་སྔགས་ར་ཞིག་བགྲངས་དེ་ནི་སྒོམ་རྒྱག་དགོས་ལབ་ན། སྔགས་བགྲངས་ནས་ཕན་ཡོན་ད་ཡོད་རེད་བ། ཏན་ཏན་ཡོད་རེད་བ། ཡིན་ནའི་དེ་ཙམ་གྱི་ནུས་པ་ཁག་པོ་རེད། ནུས་པ་ཐོན་ཁག་པོ་རེད་ད།